གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ང་ཚོ་བོད་ཀྱི་བུད་མེད་འཁྲབ་སྟོན་པ་བདེ་ཆེན་གཡང་འཛོམས་ལགས་གདན་འདྲེན་བྱས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་འཁྲབ་སྟོན་པ་གྲགས་ཅན་བདེ་ཆེན་གཡང་འཛོམས་ལགས་ནི་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་ཐེམ་ཆེན་རྫོང་ནས་ཡིན་ལ། ཆུང་དུས་ནས་གླུ་ལེན་གར་འཁྲབ་ལ་དགའ་པོ་ཡོད་ཅིང་། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་ཟློས་གར་འཁྲབ་སྟོན་སྡེ་ཁག་ནས་ཆེད་ལས་སློབ་སྦྱོང་བྱས་རྗེས། བོད་རྒྱ་སྐད་གཉིས་ཀྱི་ཐོག་ནས་འཁྲབ་སྟོན་བྱེད་ཐུབ་ཅིང་། སྔ་ཕྱིར་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་གྱི་གློག་བརྙན་དབུས་སྒང་ནང་དུ་འབྲུག་མཚོ་དང་། སྲིན་པོ་བྲག་ནང་དུ་སྒྲོལ་མ། ས་ཡི་ནང་དུ་ཨ་ཅག་སོགས་འཁྲབ་ནས་དགའ་བསུ་ཆེན་པོ་ཐོབ་པ་མ་ཚད། ཕྱི་ལོ་2016ལོར་པེ་ཅིན་མི་རིགས་ཟློས་གར་ཁང་དུ་བཤམས་འཁྲབ་མཛད་པའི་དགའ་སྟོན་ཟློས་གར་བདུན་ཚིགས་དང་སོགས་ཞེས་པའི་ནང་དུ་ཨ་མ་རྒན་པ་ཞིག་འཁྲབ་པར། སྐབས་ལྔ་པའི་ཀྲུང་གོ་ལྷོ་རིའི་ཟློས་གར་དུས་ཆེན་དང་ཀྲུང་གོའི་སྐར་ཆེན་གྱི་བྱ་དགའ་ཐོབ། ད་2024ལོ་བཤད་འོང་དུས་ལ་གློག་བརྙན་ས་ཟེར་རྒྱུ་དེ་སྐད་གྲགས་ཆེན་པོ་ཆགས་སོང་ཨ། དེ་ང་རང་ཡིན་ན་ཡང་སྐབས་དེ་དུས་གློག་བརྙན་ཁང་ནང་ལ་ཆེད་དུ་གློག་བརྙན་དེ་ལྟ་ས་སོང་བ་ཡིན། རེད། ད་དེ་གློག་བརྙན་དེ་ལྟ་བའི་གི་བརྒྱུད་རིམ་ཁྲོད་ནས་ང་རང་ལ་བག་ཆགས་ཟབ་ཤོས་གཅིག་དེ་ད་དེ་ནང་གློག་བརྙན་གྱི་གཙོ་འཁྲབ་པ་སྦྱིན་པ་ལགས་ཀྱིས་ཡག་པོ་འཁྲབ་འདུག་ད་རུང་མ་ཚད་པ་སྦྱིན་པ་ལགས་ཀྱི་རྒན་མོ་གི་དེ་ལས་ཀྱང་ཡག་པོ་ཞིག་འཁྲབ་འདུག་རེད་བ། ད་དེ་དུས་ང་ཚོ་ལྟ་འོང་དུས་ཨོ། སྦྱིན་པ་ལགས་ཀྱི་རྒན་མོ་དེ་འཁྲབ་སྟོན་བཟོ་མཁན་དེ་ཁྱེད་རང་རེད་འདུག་ཨ། ཚང་མ་རྟེན་འབྲེལ་ཞིག་གི་ཡིན་ད། ཡ་བཀའ་དྲིན་ཆེ། ཧ་ལས་པ་ཡག་པོ་འདུག་དེ་ཅི་སྤྱིར་བཏང་གི་དེ་ས་གི་ནང་ནས་གློག་བརྙན་ད་སྦྱིན་པ་ལགས་རྒན་མོ་ཅིག་འཁྲབ་དགོས་འདུག་ར། ད་དེ་འཁྲབ་སྟོན་བཟོ་འོང་དུས་ཁྱེད་རང་ལ་དཀའ་ལས་ཁག་པོ་མང་པོ་ཐུག་ཡོད་ཀྱི་ར། ཁྱེད་རང་ལྟར་ན་ཡག་པོ་བྱུང་སོང་བས། དཀའ་ངལ་ཙི་གེ་ཟིག་ཐུག་གི། ལགས་སོ། ད་རྒྱུན་དུ་རང་གི་འབྲོག་ཁ་ནས་འཚོ་བ་རོལ་ནོ་གི་དེ་ཉམས་མྱོང་དེ་དུ་མ་ཟིག་མེད་ནོ་ཁོ་གི། ད་དངོས་སུ་སོང་ངེ་ད་ལས་འབྲོག་ཁ་གི་དུ་མོ་མི་ཙིག་འཁྲབ་དགོ་ན་ད་དེའི་རྣམ་འགྱུར་ཡིན་ན་ཆོག་གི། དེའི་ཉམས་འགྱུར་ཡིན་ན་ཆོག་གི། ད་དེའི་ཕྱོགས་ནས་ཨ་ཁུ་བྱུང་ཨ་ན་མ་ན་ཟིག་ཡོང་རྒྱུ་དེ་ཙི་གེ་ཟིག་དཀའ་ངལ་ལ་ཐུག་ད། ལགས་སོ། ད་ང་ཚོ་གི་ལྟ་ན་ངོ་མ་ཨ་ན་མ་ན་ཅིག་རེད། འབྲོག་པ་གི་དེ་འདྲའི་རྒན་མོ་དང་འབྲོག་པ་གི་ཨ་མ་ཅིག་འབྲོག་པ་གི་བུ་མོ་ཅིག་ལོས་ཡིན་བསམ་ས་ན་དེ་འདྲ་རེད་འདུག་ཨ། ཁྱོད་ཚོ་གློག་བརྙན་འཁྲབ་ས་དེ་ག་ན་རེད་ས་ཆ། མགོ་ལོག་གི། མགོ་ལོག་ན། མགོ་ལོག་གི་དེ་ནས་འཁྲབ་ནི་རེད། རེད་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 རེད། ད་ཁྱོད་རང་གི་ད་དེ་སྦྱིན་པ་གི་རྒན་མོ་འཁྲབ་འོང་དུས་ལ་ཅི་རེད། འཁྲབ་སྟངས་གི་ཐད་ནས་ལ་ཁྱེད་རང་བློ་ལ་བབས་སོང་ཨེ། ད་ཡག་པོ་བྱུང་སོང་ཨེ། དེ་ཁྱེད་རང་གི་ག་འདྲ་བྱས་ནས་དེ་འདྲའི་གི་ཨ་མ་ཡག་མོ་ཞིག་རྒན་མོ་ཡག་མོ་ཞིག་འཁྲབ་རྒྱུ་བྱུང་སོང་། ད་ཐོག་མར་ད་འཁྲབ་གཞུང་ལག་ཐོན་ཚིག་གི་མི་སྣ་དབྱེ་ཞིབ་བྱེད་རྒྱུ། ལགས་སོ། ད་མི་སྣ་དབྱེ་ཞིབ་བྱེད་གོ་དུས་ད་མི་སྣ་དེ་ལས་གནས་ཆི་མོ་ཟིག་རེད། ཡང་ན་ད་དེ་བསྡད་ཚུགས་ཁོར་ཡུག་དེ་ཆི་མོ་ཟིག་རེད། ཡང་ན་ད་མི་སྣ་འདི་ར་ད་ཁུར་གི་ཁྱིམ་མི་བར་གི་འབྲེལ་བ། ཡང་ན་ད་འཁྲབ་གཞུང་གི་ནང་ན་མི་སྣ་གཞན་པ་ཡོད་ནོ་ར་རང་གི་འཁྲབ་གོ་ནོ་གི་མི་སྣ་འདིའི་བར་གི་འབྲེལ་བ་འདི་ཆི་མོ་རེད། དེ་ཚང་མ་དབྱེ་ཞིབ་ཡེ། དེ་ནས་ད་འཁྲབ་གཞུང་གི་ནང་ན་ཁེ་རེ་ངེས་གཏན་གི་ད་མི་སྣ་འདི་བདག་པོ་ཡིན་ད་མིན་ད། རྣམ་འགྱུར་འདི་མོ་ཟིག་ཡོང་དགོས་གི་ཟེར་རྒྱུ་ན་འདྲ། ཡང་མིན་ན་ཡིན་ད་མིན་ད་གང་གི་གཤིས་ཀ་ག་མོ་ཟིག་ཡིན་དགོས་གི་ཟེར་རྒྱུ་ན་འདྲ། ད་དེར་དུ་ཅང་གཏན་འཁེལ་ཡོད་གི་དེ་ལྟོས། དེ་ད་ང་རང་གི་མཚོན་ན་ད་འཁྲབ་གཞུང་དབྱེ་ཞིབ་ཡེ། འཁྲབ་ཚིག་བློ་བཟུང་བཏང་ནོ་གི་གཞུག་ནས་ད་ཐེངས་ར་ཡང་གི་འཁྲབ་གཞུང་བལྟས་ནི་མིན། ད་ཆི་ཟིག་ག་ཟེར་ན། ད་ཐེངས་ར་ཡང་གི་འཁྲབ་གཞུང་བལྟས། ངས་འདི་འདི་གི་འཁྲབ་དགོས་གི། ངས་ཡིན་ད་མིན་ད་ངས་ག་གི་འཁྲབ་དགོས་གི་ཟེར་རང་གི་རང་གི་གཏན་འཁེལ་དྲ་དེར་དུ་མང་ཟིག་གི་བཏང་ས་དྲིས་ད། དངོས་སུ་རང་གི་འཁྲབ་སྟོན་གོ་དུས་དེ་ཚོད་འགོག་མང་ཟིག་ཡོད་གི། དེ་ཁུ་ད་རང་གི་ད་འཁྲབ་གཙོ་བོ་གི་ས་ཚིགས་དེ་ཐོན་ཚིག་གི་ད་གཏན་ཕབ་གི་འཁྲབ་སྦྱོང་གི་ནང་རོལ་ནས་ད་རང་གི་ཚོར་བ་ལྟར་བསྟུན་ནས་འཁྲབ་རྒྱུ་དེ་ང་རང་གི་དེ་ཅིག་དགའ་གི། རེད་རེད་རེད། ད་དེའི་ནང་ལ་འཁྲབ་སྟོན་བྱས་འོང་དུས་ཁྱེད་རང་གི་རྒྱབ་དེ་ན་བྱིས་པ་ཆུང་ཆུང་ཅིག་ཁུར་ཁུར་ནས་བསྡད་འདུག་ཨ། ཐོག་མཐའ་བབས་ས་ལ། རེད། དེ་འདྲ་ཅིག་བྱིས་པ་ཅིག་ཁུར་དགོས་ཅིག་གི་རྒྱུ་མཚན་ནི་ག་འདྲ་ཡིན་ན། ད་ངས་འདང་བརྒྱབ་ན་ད་འབྲོག་ཁ་གི་བུད་མེད་ཆེ་ཡི་ད་ད་བར་གི་གྲོང་ཁྱེར་གི་ནང་ན་ནོ་དེ་ཞ་ཞི་ལྟ་རྒྱུ་གི་དེའི་ཆ་རྐྱེན་དེ་མང་མང་ཟིག་མི་འཛོམས་གི། ལགས་སོ། ད་དཔེ་འཇོག་རྒྱུ་ན་ད་ཞ་ཞི་བྱིས་པ་གཉོར་ནོ་ཁེ་རེ། ཡང་ན་ད་ཞ་ཞི་རྩེ་ས་བོ་གི་ཁོར་ཡུག་ཁེ་རེ། ད་དེ་མོ་ཆ་རྐྱེན་མང་ཟིག་མི་འཛོམས་ནོ་ཁུ་གི། ད་འབྲོག་ཁ་གི་བུད་མེད་གི་དེ་ཞ་ཞི་བྱིས་པ་གཉོར་གོ་ནོ་གི་སྐབས་དེ་ད་ཙི་གེ་ཟིག་དཀའ་ནོ་གི་དེ་མཚོན་ངོ་ནི་ཅིག་དེ་མོ་ཟིག་རེད་ང་རང་གི་བསམ་ན། རེད་རེད་རེད་རེད། ང་ཚོ་འབྲོག་པ་གི་ཁོར་ཡུག་དེ་དེ་རུ་འཚེམ་ཐུབ་གི་རེད་བ། ད་འབྲོག་པ་ང་ཚོ་ཡིན་ན་དེ་འདྲ་ཡིན། ང་ཚོ་ཆུང་ཆུང་སྐབས་སུ་སྤྱིར་བཏང་དུ་ང་ད་འབྲོག་པ་མ་རེད། རོང་པ་རེད། རེད། ཡིན་ན་ཡང་ང་ཚོ་གི་ཨ་མ་ཚོ་གི་སྤུ་གུ་རྒྱབ་ལ་ཁུར་དེ་འདྲ་ལས་ཀ་ལས་འགྲོ་རྒྱུ་དེ་འདྲ་གི་སྣང་བ་དེ་མང་པོ་ཅིག་ཡོད། རེད། ད་ཁྱེད་རང་ངོ་ཤེས་སྤྱིར་བཏང་བྱས་ན་དེ་འདྲ་འབྲོག་པ་ཡག་མོ་ཅིག་འཁྲབ་འདུག་འབྲོག་པ་རང་རེད་པས་ཁྱེད་རང་། འབྲོག་པ་ཡིན་ནི་རང་། འབྲོག་པ་ཡིན་ནི་རེད། རེད། ཡ། ཆུང་ཆུང་སྐབས་སུ་ནི་ཁྱེད་འབྲོག་པ་ནང་ནས་ཡར་ལོག་ཆོག་ཟེར་རེད་འདུག་ཡང་སློབ་གྲྭ་ན་དེ་ན་སོང་ནི་རེད་ད། ད་སློབ་གྲྭ་སོང་ངས། ཆུང་རེ་ཟིག་གི་འབྲོག་ཁ་ནས་འཚོ་བ་རོལ་ནོ་གི་དེའི་ཉམས་མྱོང་དེ་ཡང་ཡོད་ནི་མ་རེད། ལགས་སོ། ད་རྫོང་ཐོག་ནས་འཚོ་བ་རོལ། རྫོང་ཐོག་ནས་ཡང་འཚོ་རོལ་བྱ་རེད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 ། དེ་ཁུ་གི་དངོས་སུ་ད་འབྲོག་པ་ཟེར་རི་ཁ་ནས་ད་འཚོ་བ་རོལ་ནོ་གི་དེ་ཡང་། དེ་རེད་དེ་དྲང་མོ་ཅིག་དེ་ན་ཡིན་ན་ཡང་ད་ལྟ་གི་སྦྱིན་པ་གི་གད་མོ་ཡག་མོ་ཅིག་འཁྲབ་འདུག་ངས་ངོ་མ་འབྲོག་པ་རང་ཡིན་ས་རེད་དྲན་འདུག་གོ། ཇི་མ་ཇི་བཞིན་འདྲ་བ་མ་གཏོགས་ཀྱི་འཁྲབ་སྟོན་གི་དེ་འདྲའི་རྣམ་པ་འདྲ་པོ་ཅིག་མི་འདུག་ཨ། ཇི་མ་ཇི་བཞིན་གི་དེ་འདྲའི་ཅིག་ད་ཁྱེད་རང་གི་མིག་གི་ལྟ་སྟངས་ཡིན་ནི་འདྲ། སྤྱིར་བཏང་སྐད་ཆ་ད་མང་པོ་བཤད་ཀྱི་མི་འདུག་བ་དེ་ནང་ལ། མི་འདུག་སྐད་ཆ་ད་མང་བཤད་ཀྱི་མེད། ལགས་སོ། ཁྱེད་རང་གི་ད་དེ་གློག་བརྙན་དུ་མ་ཅིག་འཁྲབ་ཚར་དེ་ཁྱེད་རང་གི་འཁྲབ་སྟོན་གི་བ་དན་གི་བསམ་གྱི་ན་ཨེ་རེད། ད་རང་གི་ཐེངས་རེ་ཡང་གི་ཕྱིར་ཕྱིར་ལྟ་ཡིན་ན་ཅིག་སྐབས་འགའ་རེ་གི་རྣམ་འགྱུར་དང་ཉམས་འགྱུར་དུ་རང་གི་ད་རུང་ཅིག་དུ་མོ་ཡིད་ཚིམ་ཟིག་ཡོང་མེད་གི། རེད་པས། ད་རུང་ཅིག་དུ་ནི་ད་རུང་དེ་ལས་ཡག་ཡག་ཅིག་ད་རང་གི་བལྟས་ན་ཡང་གནད་དོན་ཟིག་ཅིག་ཙག་གི་ཙིག་རེ་ཡོད་གི། ཡོད་གི་ཨེ་ཡ། ཁྱོད་ཚོ་མགོ་ལོག་ས་ཆ་ལ་ས་མཐོ་ས་རེད་ཡ། ད་ཕལ་ཆེར་མཚོ་འཕགས་4000་འདྲ་པོ་ཅིག་རེད་ཡ། དུམ་འདྲ་ཡོད་ཀྱི་རེད། དེ་ཚོ་ས་ལ་ཉི་མ་ག་ཚོད་ཅིག་ལ་འཁྲབ་ཡོད་ཀྱི་རེད། རྫ་ཚིག་ར་རྫ་ཕྱི་ལ་ཡོད་ཀྱི་རེད། ཉི་མ་40་ཙམ་དུ་མོ་ཟིག་ལགས་སོ་ལགས་སོ་ལགས་སོ། ངོ་མ་དེ་སྤྱིར་བཏང་གློག་བརྙན་འཁྲབ་སྟོན་ཞིག་རེད་དགོས་ན་ལས་སླ་པོ་ཡོད་ས་མ་རེད་ཨ། དཀའ་ལས་ཁག་པོ་ཡོད་ཀྱི་རེད་བ། ཁྱེད་རང་གི་ལྟ་མོ་དེ་གློག་བརྙན་འཁྲབ་སྟོན་པ་ཡག་པོ་ཞིག་ཆགས་དགོས་ན་ཆ་རྐྱེན་འདྲ་གཙོ་བོ་ག་འདྲ་ག་འདྲ་དགོས་ཀྱི་འདུག་ད་འཁྲབ་སྟོན་པ་ཟིག་ག་མཚོན་ན་ད་སྔར་གི་བསམ་ཚུལ་མདོར་ཙམ་ཟིག་ལགས་སོ། ད་དང་པོ་མ་བོ་བདེན་འཛིན་གི་སྣང་བ་ཟེར་གོ་ནོ། ད་ལྟ་ཆེད་ལས་གི་མིང་ཚིག་ཟིག་རེད་མོ། ད་བདེན་འཛིན་གི་སྣང་བ་ཟེར་གོ་ནོ་འདི་ད་དྲང་མོ་བཤད་ན། ད་མིག་མདུན་ན་ཡོད་ནོ་གི་ཡོད་ཚད་གི་ཡིད་ཆེས་གོ་ནོ། ད་ཁོར་ཡུག་ཡིན་ན་ཆོག་གི། རང་གི་འཁྲབ་རོགས་ཡིན་ན་ཆོག་གི། ཡང་ན་ད་འཁྲབ་ཆས་ཟིག་ཡིན་ན་ཆོག་གི། ད་འཁྲབ་སྟོན་གི་འགོ་བརྩམས་ཚིག་གི་ངེས་པར་དུ་འདི་ཚང་མ་བདེན་ནི་རེད་ཟེར་གོ་ནོ་གི་དེ་བདེན་འཛིན་གི་སྣང་བ་དེ། ད་ཆི་ཟིག་ག་ཟེར་ན་ད་སྐབས་དེ་རིང་ད་ཁྱོད་ཁྱོད་རང་གི་མིན་ནོ། ཁྱོད་འཁྲབ་གཞུང་ནང་གི་མི་སྣ་དེ་ཡིན་ནོ། དེའི་རྐྱེན་གི་ད་བདེན་པར་ཉན་པ། བདེན་པར་ལྟ་བ། བདེན་པར་འཛིན་པ། ད་དེ་གསུམ་པོ་ཡིན་དམ་འདི་ཚང་དགོས་ནོ་གི། ད་ཡིན་དམ་འདི་སྒྲུབ་དགོས་ནོ་རེད་ཟེར་ན་ཆོག་གི། དེའི་ཧ་ནས་ད་མྱོང་ཚོར་འདྲ་མཚུངས་གི་དེའི་ནུས་པ་དེ། ད་འཁྲབ་གཞུང་ནང་གི་མི་སྣ་དེའི་སེམས་ཁམས་དེ་ད་འཁྲབ་སྟོན་པ་གི་ཇི་མ་ཇི་བཞིན་དུ་རང་གི་འཁྲབ་སྟོན་གི་ཁྲོད་ནས་ཕྱི་ཚུལ་མངོན་ཐུབ་དགོས་ནོ། ད་མི་སྣ་གི་དེའི་སེམས་ཁམས་དེ་ཡིན་ད་མིན་ད་འཁྲབ་སྟོན་པ་གི་དེ་ད་དེ་མྱོང་ཚོར་དེ་ཤུགས་ཟབ་མོ་ཟིག་ཡོད་དགོས་གི། དེ་དེ་མིན་ནས་ཡག་གི་བྱུང་ད་འཁྲབ་སྟོན་པ་ར་ད་འཁྲབ་གཞུང་ནང་གི་མི་སྣ་དེ་གཉིས་ཀྱི་བར་གི་འབྲེལ་འདྲིས་དེ་ཆད་བསྡད་གི་མོ། དེ་ཧ་ནས་ད་གཙོ་བོ་བཟོ་ནོ། འཁྲབ་སྟོན་པ་ཟིག་ག་མཚོན་ན། ད་རྒྱུན་དུ་འཚོ་བ་གི་ནང་ནས་མྱི་ཞིབ་ལྟ་ཡེད་རྒྱུ། འཚོ་བ་ཞིབ་ལྟ་ཡེད་རྒྱུ། ད་དཔེར་ན་ད་དུས་ཚོད་ནམ་ཟིག་ཡིན་ན་ས་གང་ང་སོང་ན། མཐའ་འཁོར་གི་མྱི་དེ་ཆོའི་རྣམ་པ་ཆི་མོ་རེད། ཡང་ན་ཁོར་ཡུག་འདི་ནས་མྱི་འདིས་འདི་ཡེད་གོ་གི། ད་མདོར་ན་ད་དཔེ་འཇོག་རྒྱུ་ན་མྱི་དེའི་ཚུགས་ཀ་ཆི་མོ་རེད། མྱི་དེའི་སྐད་ཆ་བཤད་གོ་དུས་རྣམ་འགྱུར་འདི་མོ་ཟིག་རེད། ད་དེར་དུ་ཚང་མ་ཞིབ་ལྟ་ཡེད་དེ་ན་ད་རང་གི་ད་འཁྲབ་སྟོན་གི་དེ་ར་ཅང་ཉམས་མྱོང་དུ་གསོག་གི་ར་འོང་ནི་རེད། ད་དེའི་གཞུག་ནས་ངས་བལྟས་ན་ད་རུང་གཙོ་བོ་བཟོ་ནོ་ད་འཁྲབ་སྟོན་པ་ཟིག་ག་མཚོན་ན་ད་འཁྲབ་སྟོན་ཡེད་གོ་ནི་སྐབས་དེ་ང་ཟེར་གོ་ནོ་གི་དེ་དེ་ད་དོར་དགོས་གི། དེ་ནས་ང་ཟེར་གོ་ནོ་དེ་གཙོ་བོ་བཟུང་བསྡད་བཏང་ཚར་དུས་ད་འཁྲབ་སྟོན་ཡེད་གོ་དུས་ཨོ་ངས་འདི་གི་འཁྲབ་ན་ངི་ཚུགས་ཀ་ཨེ་ཡག་ཡང་ན་ངས་ག་གི་འཁྲབ་ན་ད་གཅིག་གི་ང་ཆི་ཟེར་ར། ད་དེ་མང་མང་ཟིག་དེ་བཏང་ཚར་དུས་ད་རང་གི་འཁྲབ་སྟོན་དེ་ ཡག་པོ་རེད་མི་ཐུབ། ཡག་པོ་ཡོང་མི་ཐུབ་གི། ད་དེ་ཞིག་གནོད་པ་ཡིན་འཇོག་གི། ད་མདོར་ན་དང་ཆ་ཟིག་ རེད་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 རེད། ད་འཁྲབ་སྟོན་པ་ཡིན་ནི་འདྲ། དགེ་རྒན་ཡིན་ནི་འདྲ། མདོ་འཛིན་པ་ཡིན་ནི་འདྲ། སྤྱིར་བཏང་ཉམས་མྱོང་ཟེར་གྱི་དེ་གལ་ཆེན་པོ་རེད་འདུག་ཨ། ཨོ་དེ་ དེ་དེ་ང་ཚོ་འཚོ་བ་གི་ཉམས་མྱོང་། ད་ཁྱེད་རང་གི་སྦྱིན་པ་གི་གད་མོ་འཁྲབ་འོང་དུས་ལ་ད་ཁྱེད་རང་ལ་ཉམས་མྱོང་སྤྲོ་མོ་ཅིག་ཡོད་ས་རེད་བསམ་ས་རེད། ད་དེ་ནང་ལ་ཨ་མ་ཅིག་ཡོད་ས་ད་གི་ཁྱེད་རང་སྐབས་དེ་དུས་ཁྱེད་རང་ཨ་མ་རེད་ཚར་བས། ཁྱེད་རང་ཨ་མ་གི་བཟོ་རྒྱུ་གི་ཉམས་མྱོང་ན་ཡོད་ཀྱི་མ་རེད་ཡ། ད་རྒྱུན་དུ་འཚོ་བ་གི་ཁྲོད་ནས་བལྟས་དུས་ལ་ཨ་མ་ཟིག་ཡིན་ན་ཞ་ཞི་འདི་ཡེད་གོ་གི་ག་ཡེད་གོ་གི། ད་ལྟ་རྒྱུན་དུ་ད་མཉམ་འཇོག་དགོས་གི། ད་ལྟ་འཁྲབ་སྟོན་པ་ཟིག་མཚོན་ན་ད་མྱི་ཚེ་ཟིག་གི་ལས་ཀ་རེད། རེད་རེད། དེ་གི་སློབ་སྦྱོང་ཡེད་རྒྱུ་ད། རེད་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 རེད། ད་ང་ཚོ་གཟིགས་མོ་བ་རྣམ་པའི་སྟབས་བདེ་རེད། ད་ངས་ཁོ་རང་ལ་འབྲེལ་བ་བྱས་ནས་བྱམས་པའི་ཁ་བརྡ་གི་ནང་ལ་ད་ དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པ་དེ་ལེ་ཚན་ཕབ་སྐྲུན་བྱེད་དགོས་གི་ཡིན་ཟེར་ཏེ། བདེ་ཆེན་གཡང་འཛོམས་གི་ཨ་རྒན་ལགས་ད་ཁོ་དེ་རིང་སང་ཉིན་ལ་ཁོག་པ་ནང་དུ་ཞ་ཞི་ཡོད་རེད། སྤུ་གུ་ཡོད། དེ་ནས་ཁོ་དེ་འདྲ་རྣམ་པ་ཚོ་ཡག་པོ་ཡོད་ཀྱི་མ་རེད་ཟེར་གི་འདུག་ད་དེ་རེད། ད་ལྟ་ཡིན་ན་ང་ཚོ་ཟླ་བ་ལྔ་པ་ནང་ལ་ཟླ་བ་དྲུག་པ་གི་ནང་ལ་ཕབ་སྐྲུན་བཟོ་དུས་ཕལ་ཆེར་ཟླ་བ་ལྔ་འདྲ་ཅིག་འགྲོ་གི་རེད། ད་ཕལ་ཆེར་ལེ་ཚན་ཟླ་བ་10པ་ནང་གཏོང་ཡོང་དུས་ཕལ་ཆེར་ཁྱེད་རང་གི་སྤུ་གུ་ཤི་ཚར་གྱི་རེད། ད་དེ་ལས་ཀྱང་ཡང་ཁྱོད་རང་ཨ་མ་ལ་ཉམས་མྱོང་དེ་ལས་ཀྱང་ཆེ་པོ་ཆགས་ཀྱི་རེད་བ། སྔོན་ཆད་འདྲ་པོ་ཅིག་དེ་ནས་ཡང་སྤྱིར་བཏང་ཁོ་རའི་འཚོ་བ་ནང་ནས་ཉམས་མྱོང་མ་གཏོགས་རང་དངོས་སུ་དེ་འདྲའི་གི་སྤུ་གུ་དེ་འདྲ་ཡང་གསོ་སྐྱོང་བཟོ་མྱོང་མ་རེད་ཨ། ད་ད་ལྟ་ཡིན་ན་ཕར་ཁྱེད་རང་གི་སྤུ་གུ་གི་ཅི་བྱས་ན་ཨ་ཁུ་བྱམས་པའི་སྐད་ཆ་གོ་གི་ཡོད་ན་མི་ཤེས་ཨ། ཟླ་ལྔ་རེད་ས་དེ་ཕལ་ཆེར་རྗེས་སུ་གོ་ཐུབ་ཀྱི་ན་རེད་ཀྱི་ར། རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ང་ཚོ་གི་གློག་བརྙན་ལྟ་འདོད་དེ་ལ་ད་ཉེ་བའི་ལོ་ཁ་ཤས་རིང་ང་ཚོ་བོད་ཀྱི་གློག་བརྙན་མང་པོ་ཅིག་གཅིག་རྗེས་གཉིས་མཐུད་དུ་ཐོན་ཡོང་གི་འདུག་ཨ། ད་སྔོན་ཆད་ཀྱི་དབུས་སྒང་འདྲ་པོ་ཅིག་གི་ནང་ནས་ལ་ཁྱེད་རང་གློག་བརྙན་གྱི་ནང་ལ་འབྲུག་མཚོ་ཟེར་ནི་རེད་བ། རེད། འབྲུག་མཚོ་འཁྲབ་ཡོད་ནི་རེད་ཨ། རེད། ད་གློག་བརྙན་དབུས་སྒང་ནང་གི་འབྲུག་མཚོ་དང་གསའ་གི་ནང་ནས་ལ་གཞན་པ་གི་རྒན་མོ་གཉིས་ལ་ཅིག་ཁྱད་པར་ཆེ་པོ་ན་ཨ་ཡོད་གི། ཁྱད་པར་ཆེ་པོ་ཟེར་ན་ད་བསམ་བློ་གི་ལ་ཁ་ནས་ཁྱད་པར་ཅིག་ཆེ་གི། རེད་པས། ད་དབུས་སྒང་གི་ནང་གི་འབྲུག་མཚོ་མཚོན་ན་ད་དེང་རབས་གི་བུད་མེད་གི་ད་དེ་བསམ་བློ་དེ། དེ་དེ་ངས་གསའ་གི་ནང་གི་སྦྱིན་པ་གི་བུད་མེད་དེ་མཚོན་ན་ད་འབྲོག་ཁ་གི་ད་རྒྱ་ཡིག་རྒྱ་སྐད་མི་ཤེས་ནོ། ད་རྒྱུན་དུ་ཁྱིམ་ལས་ཡེད་བསྡད་ནོ། ད་གཉིས་ཀ་ད་ངས་བལྟས་ན་ཁྱད་པར་གལ་ཆེ་ས་བོ་བསམ་བློ་གི་ཁྱད་པར་དེ། ལགས་སོ་ལགས་སོ། རེད་རེད་རེད། དེ་ར་ད་གཉིས་ཀ་འཚོ་བ་རོལ་རྒྱུ་གི་དེ་ཁོར་ཡུག་གི་ཁྱད་པར་ད། དེ་རེད་དེ་རེད་དེ་རེད་དེ། ངོ་མ་རེད་ངོ་མ་རེད། ད་དེ་ཡིན་དུས་གློག་བརྙན་འཁྲབ་སྟོན་པ་ཡིན་ན་འདྲ་མི་འདྲ་འཁྲབ་དགོས་ཀྱི་འདུག་ཨ། རེད། སྐབས་རེ་ལ་སྲོལ་རྒྱུན་གྱི་ཨ་མ་འཁྲབ་དགོས་ཀྱི་འདུག་སྐབས་རེ་ལ་དེང་རབས་ཀྱི་དེ་འདྲའི་ཡང་ཞི་མོ་དེ་འདྲའི་གི་འཁྲབ་དགོས་ཀྱི་འདུག་ཨ། དེ་ཡིན་དུས་ངོ་མ་ད་སྒྱུ་རྩལ་གྱི་ལམ་འདི་ཁྱེད་རང་ད་འདི་འདྲའི་གི་ཡང་གློག་བརྙན་གྱི་འཁྲབ་སྟོན་པ་འགྲོ་རྒྱུ་ལ་རྒྱུ་རྐྱེན་ན་ག་འདྲ་ཞིག་ཆགས་སོང་། ཁྱོད་རང་ཁྱོད་པའི་ཐེམ་ཆེན་རྫོང་དུ་ཚོ་ས་ལ་ཡང་སྒྱུ་རྩལ་གྱི་སློབ་གྲྭ་ན་དེ་འདྲ་ཡག་པོ་ཡོད་རེད། ཡོད་མ། དེ་ནས་ཁྱེད་རང་ག་འདྲ་ཞིག་ཆགས་པ་ཡིན་ན། ད་ཆུང་རིང་ཟིག་གི་སྒྱུ་རྩལ་གི་ཕྱོགས་ལ་དགའ། ལགས་སོ། དེ་ནས་བྲོ་འཁྲབ་རྒྱུ་ཟིག་ད་ཨ་ཕ་དེ་མོ་མཐུན་པ་ཟིག་མ་རེད། བྲོ་པ་ཅིག་བཟོ་བསམ་ན་ཨ་ཕ་གི་རྒྱབ་སྐྱོར་མི་བྱེད་གི་ན། ཅི་ཡིན་ནམ་དེ། ད་ཞི་མོ་ཟིག་ག་མཚོན་ན་ད་ཆུང་རིང་ན་ཧྲ་གི་ར་ད་ལོ་ཆེ་གི་ཆེ་གི་ད་འཁྲབ་མི་ཐུབ་གི། ལགས་སོ། དེ་དང་ཚར་རྗེས་ད། ད་ཞི་མོ་ཟིག་ན་ད་བྲོ་འཁྲབ་ན་ད་ཁོས་དེ་མོ་རྒྱབ་སྐྱོར་ཟིག་མི་རྒྱག་ཟིན་ནོ་ད་སྐད་ཆ་དེ། ལགས་སོ། རེད། དེ་ནི་ད། ད་ངའི་བསམ་ཚུལ་ལས་ན་ད་ཡིན་གཅིག་མིན་གཉིས་གི་ད་ངས་སྒྱུ་རྩལ་གི་ཕྱོགས་ཟིག་སློབ་རྒྱུ་ཟིན་ནོ། འོ་ད་བྲོ་མི་སློབ་ན་ར་ད། ལགས་སོ། གཞན་པ་ཟིག་དེ་ནི་ད། མཐོ་འབྲིང་གི་སྐབས་ད་ཞི་ཨན་གྲོང་ཁྱེར་གི་སྒྱུ་རྩལ་སློབ་གྲྭ་ནང་སོང་། ཨོ། ཞི་ཨན་ལ། ཨོ། མཐོ་འབྲིང་གི་སྐབས་ཟེར་ནས་སྒྱུ་རྩལ་སློབ་གྲྭ་དེ་ན་ཡོད་ནི་ཨེ་རེད། ཡོད་ནི་རེད། ཡ། དེ་ད་དེ་སོང་ངས་དེ་ལས་ད་འཁྲབ་སྟོན་གི་ཆེད་ལས་འདི་སློབ་བཏང་ནི་རེད། ལགས་སོ། ད་དེ་རིང་འདེམས་བསྐོ་དྲིས་ཁེ་རེ་ཡིན་ད་མིན་ད་ངས་འཁྲབ་སྟོན་སློབ་དགོས་ཟེར་གོ་ནོ་དེ་མོ་བསམ་ཚུལ་ཟིག་མ་སྐྱེས་ཟིག་ད། ལགས་སོ། ང་སྒྱུ་རྩལ་སློབ་གྲྭ་ཟིག་གི་ནང་འགྱོ་ཐུབ་སོང་ན་ད་ཆི་ཟིག་ན་ཆོག་གི། ངས་དེ་འདི་ལས་ད་ལས་དབང་གི་ད་འཁྲབ་སྟོན་གི་ཆེད་ལས་འདི་འདེམས་བཏང་ངས། དེ་ད་ངས་ད་དེ་ནས་ལོ་གསུམ་མ་སྦྱངས་ནི་རེད། དེ་ནས་ད་སློབ་ཆེན་ན་རྒྱུགས་སྤྲོད་གོ་དུས་ད་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དེ་རྒྱུགས་སྤྲད་ལས། ཁྲིན་ཏུའུ་ལ། ལྷོ་ནུབ་མི་རིགས་སློབ་གྲྭ་ན། རེད། ལྷོ་ནུབ་མི་རིགས་སློབ་གྲྭ་ནང་ཁོ་རུ་སྒྱུ་རྩལ་གི་དེ་ནས་སློབ་གླིང་ཡོད་ནི་རེད། ཡོད་ནི་རེད། དེ་དང་དེ་ནས་ཡང་འཁྲབ་སྟོན་གི་ཆེད་ལས་འདི་མུ་མཐུད་དུ་ལོ་བཞི་སྦྱངས་ངས། ལགས་སོ་ལགས་སོ་ལགས་སོ། ད་དུང་། ད་སློབ་གྲྭ་མཐོ་འབྲིང་ཡིན་ན་འདྲ་སློབ་གྲྭ་ཆེན་མོ་ཡིན་ན་ད་འཁྲབ་སྟོན་པ་གྱི་སྦྱོང་དགོས་ན་གཙོ་བོ་ཅི་ཅི་སྦྱོང་དགོས་ན། གཙོ་བོ་སྐད་སྦྱོང་དགོས་ནི་རེད་དང་། མི་གི་སེམས་ཁམས་ན་སྦྱོང་བརྡར་བྱེད་དགོས་རེད་དང་། སློབ་སྦྱོང་བཟོ་རྒྱུ་གཙོ་བོ་ག་འདི་རེད་ག་འདི་ཡིན་ན། ད་ལྟ་ཕྱོགས་གང་ནས་ན་ཡོད་གི། ལགས་སོ། ད་སྐད་ཆ་བཤད་ཚུལ་ཡིན་ན་ཆོག་གི། ད་འཁྲབ་གོ་དུས་ད་མྱི་ར་དེ་ར་དེ་ད་ཐོག་མར་ཆི་ཟིག་ཆི་ཟིག་ཚང་དགོས་ནས་ན། ད་ལྟ་ཕྱོགས་གང་ཐད་ནས་ན་དེ་ད། སྦྱོང་བརྡར་སྤྲད་རྒྱུ་མང་པོ་ཡོད་ཀྱི་རེད་ཨ། རེད། ལགས་སོ་ལགས་སོ། སྤྱིར་བཏང་ད་ངས་ད་རེས་ལ་མི་སུ་དང་སུ་ཡིན་ན་རིག་གནས་ཅི་དང་ཅི་བྱུང་ན་ང་ཚོ་བྱེད་ཐབས་ཀྱི་ཤེས་རབ་གཞུང་རྟོག་གི་བརྩོན་འགྲུས་ཟེར་འདུག་ཨ། དེ་འདི་ཁྱོད་རང་གི་ལ་ཡ་ད་སྒྱུ་རྩལ་གི་དེ་ནས་ཅིག་སྦྱོང་གི་ན་ཡོད་ཅིག་ན་ང་མེད་གི་བག་ཆགས་ཟེར་དགོས་ན་ཡང་འདྲ་བྱེད་ཐབས་ཀྱི་ཤེས་རབ་དེ་ཆེ་པོ་འདུག་ཨ། གཉིས་ན་བརྩོན་འགྲུས་དེ་ཡང་གཞུང་རྟོག་གི་བརྩོན་འགྲུས་ཆེ་པོ་དགོས་ཀྱི་འདུག་ཨ། ཁྱེད་རང་གི་སློབ་གྲྭ་གི་ནང་ནས་ཅིག་འདྲ་མི་འདྲ་མང་པོ་ཅིག་སྦྱོང་བརྡར་སྤྲད་ཨེ་མྱོང་། ཡོད། ལགས་སོ། ད་རང་གི་ཐོག་མར་ཆེད་ལས་འདི་དགའ་བཏང་ས་རེད། ད་བྱུང་དཀའ་ངལ་གང་ཡིན་ན་ར་ད་དེ་དཀའ་གི་མི་འདུག་གི་མོ། ལགས་སོ། དེ་ཁོ་གི་བ་གི་བྱུང་རྒྱུན་དུ་ད་དུས་ཚོད་སྤྲད་དུ་ཡོད་ན་ད་མང་ང་སྦྱོང་ངེས། ད་ཕྱི་ཚོ་སོང་ངེ་དེ་ལས་ལས་ཀ་ལས་རྒྱུ་གི་དུས་གོ་སྐབས་ན་ཡང་རང་གི་སོང་ངེ་དེ་ལས་དེ་རུ་དུ་ཨ་བ་གི་ལྟོས། ད་ཆེད་ལས་འདིའི་ཕྱོགས་ནས་ད་རང་ཉིད་ཀྱི་ལྕོགས་གི་བྱུང་ད་མཇུག་འབྲས་ཟ་དགའ་བཟོ་ཨེ་ཡོང་བ་འདོད་ལས་ད་ཧྲ་ལ་ཡིན་ནོ། རེད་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 རེད། བོད་ཀྱི་འཁྲབ་སྟོན་པ་གྲགས་ཅན་བདེ་ཆེན་གཡང་འཛོམས་ལགས་ནི་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་ཐེམ་ཆེན་རྫོང་ནས་ཡིན་ལ། ཆུང་དུས་ནས་གླུ་ལེན་གར་འཁྲབ་ལ་དགའ་པོ་ཡོད་ཅིང་། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་ཟློས་གར་འཁྲབ་སྟོན་སྡེ་ཁག་ནས་ཆེད་ལས་སློབ་སྦྱོང་བྱས་རྗེས། བོད་རྒྱ་སྐད་གཉིས་ཀྱི་ཐོག་ནས་འཁྲབ་སྟོན་བྱེད་ཐུབ་ཅིང་། སྔ་ཕྱིར་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་གྱི་གློག་བརྙན་དབུས་སྒང་ནང་དུ་འབྲུག་མཚོ་དང་། སྲིན་པོ་བྲག་ནང་དུ་སྒྲོལ་མ། ས་ཡི་ནང་དུ་ཨ་ཅག་སོགས་འཁྲབ་ནས་དགའ་བསུ་ཆེན་པོ་ཐོབ་པ་མ་ཚད། ཕྱི་ལོ་2016ལོར་པེ་ཅིན་མི་རིགས་ཟློས་གར་ཁང་དུ་བཤམས་འཁྲབ་མཛད་པའི་དགའ་སྟོན་ཟློས་གར་བདུན་ཚིགས་དང་པོ་ཞེས་པའི་ནང་དུ་ཨ་མ་རྒན་པ་ཞིག་འཁྲབ་པར། སྐབས་ལྔ་པའི་ཀྲུང་གོ་ལྷོ་རིའི་ཟློས་གར་དུས་ཆེན་དང་ཀྲུང་གོའི་སྐར་ཆེན་གྱི་བྱ་དགའ་ཐོབ། ད་ཁྱེད་རང་གི་ཡང་སེམས་ཀྱི་ནང་ནས་ཡང་དེ་རིང་སང་ཉིན་འཁྲབ་སྟོན་པ་མང་པོ་ཡོད་ནི་རེད། རྒྱལ་ཁབ་ཕྱི་ནང་མི་རིགས་རང་མི་རིགས་གཞན་གྱི་མང་པོ་གི་འཁྲབ་སྟོན་པ་ཡོད། ད་ཁྱེད་རང་གི་དུས་རྒྱུན་དུ་ང་ཚོ་གི་ཅི་ཟེར་གི་སློབ་སྦྱོང་བྱེད་ས་ཟེར་ར་ན་མིག་དཔེ་ལྟ་ས་ཟེར་གི་ནི་འདྲ། དེ་འདྲའི་གི་འཁྲབ་སྟོན་པ་ནི་ད་ག་འདྲ་འདྲ་ཅིག་ཡོད་ད། ཧའོ་ལེ་ཟེར། མི་རྒན་ནང་ལོགས་གི་འཁྲབ་སྟོན་པ་ཟེར་མོ། ད་ང་ཧའོ་ལེ་ཟེར་གོ་ནོ་དེའི་འཁྲབ་སྟོན་གི་རྣམ་པ་ར། དེའི་འཁྲབ་སྟོན་གི་ལྟ་ཚུལ་དེ་ཞིག་དགའ་གི། ད་མི་རྒན་མཚོན་ན་ད། ད་མཐའ་གཅིག་ཏུ། དོན་དངོས་དེ་མཚོན་ཉག་གི་དེ་ལས་འཁྲབ་སྟོན་ཀུན་དུ་མོ་ཟིག་རེད་མོ། ད་དེ་འཁྲབ་སྟོན་པ་ཟིག་ག་མཚོན་ན་ཞིག་དཀོན་ནི་ཟིག་རེད། དེ་ར་ད་ཡིན་ད་མིན་ད་ཚང་དགོས་ནོ་གི་ཆ་རྐྱེན་ཟིག་ག་རེ་རེད། ད་ཆི་ཟིག་ག་ཟེར་ན་ད་འཁྲབ་སྟོན་པ་ཟིག་ག་མཚོན་ན་ཆི་བློ་རིག་ཏག་ཏག་ག་བརྟེན་དེ་ལས་འཁྲབ་སྟོན་ཀུན་ནོ། དེ་ཁ་རེ་བྱུང་། ད་ལྟ་ཁོ་རྣམ་པ་གི་སེམས་འགུག་མི་ཐུབ་གི་མོ། ད་ལྟ་རེད། དེ་ཨ་ནི་ད་མི་རྒན་འཁྲབ་སྟོན་གི་དགེ་རྒན་ཟིག་ག་རེ་རེད། ད་མ་འོངས་པ་ང་རང་གི་ར་ད་ཕྱོགས་གང་ནས་རང་གི་ཇེ་ཧྲག་གཏང་རྒྱུ་གི་ཧ་ནི་ད་འཁྲབ་སྟོན་གི་དགེ་རྒན་ཟིག་ཨེ་ཉན་ན་ད་དེ་མོ་གི་ཕུགས་བསམ་བཟུང་ཡོད། ད་རང་གི་ཚོད་གི་ད་མཐའ་འཁོར་གི་འཁྲབ་སྟོན་སློབ་ན་འདོད་གོ་ནོ་གི་མྱི་ཆོ་རོགས་ཟིག་ཨེ་ཐ་དེ་འདོད་གོ། དེ་རེད་དེ་རེད། ད་ལྟ་རེད། ད་དུས་རྒྱུན་འཁྲབ་སྟོན་པ་བྱས་ན་དུས་རྒྱུན་འཚོ་བ་ནང་ལ་ད་ཡང་སྦྱོང་བརྡར་ན་དེ་ན་བྱེད་དགོས་ནི་རེད། ད་དུས་རྒྱུན་ང་ཚོ་མདོ་འཛིན་པ་ཡིན་ན་ཡང་སྒྲ་ཚོ་སྦྱོང་བརྡར་སྤྲད་རྒྱུ་ན་ཁ་བདེ་མོ་སྦྱོང་བརྡར་སྤྲད་རྒྱུ་ན་དེ་འདྲ་ཟེར་ཡོད་རྒྱུ་རེད། གླུ་ལེན་མཁན་ཚོ་ན་སྐད་ཚོ་སྦྱོང་བརྡར་སྤྲད་དགོས་འདུག་ཨ། ཁྱེད་རང་ཚོ་ད་སློབ་གྲྭ་ནང་ནས་མཐར་ཕྱིན་དེ་རིང་སང་ཉིན་འཚོ་བ་ནང་ནས་ལ་ཡང་འཁྲབ་སྟོན་པ་དེ་ཚོ་ཆེད་དུ་སྦྱོང་བརྡར་སྤྲད་རྒྱུ་ན་དེ་འདྲ་ཡོད་ནི་རེད། སྦྱོང་བརྡར་ཡེད་ཀྱི་མང་ནི་ཡོད་ནི་རེད། ཡ། ད་མགོ་མ་མགོ་བ་གི་བྱུང་འཁྲབ་སྟོན་འདི་སློབ་གོ་ནི་གི་ད་འགོ་བཙུགས་ནོ་ནི་ལས་ད་དེ་སྦྱོང་བརྡར་དེ་བརྒྱུད་རིམ་བརྒྱུད་རིམ་གི་ད་དེ་གི་འདི་ལས་སློབ་རྒྱུ་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་ད་མགོ་མ་མགོ་འཁྲབ་སྟོན་སློབ་གོ་དུས་མྱི་མང་ཟིག་གི་ཅིག་ཅིག་ངོ་ཚ་ཡི་འཁྲབ་རོགས་མི་ཆོད་ནོ་གི་དེ་ཡང་ངེས་གཏན་གི་ཡང་སྦྱོང་བརྡར། ད་འདི་ཤེས་ཐོང་ག་ཤེས་ཐོང་ཟེར་རྒྱུ་ན་འདྲ། ཡང་དེ་ནས་ཡང་དེའི་ཚད་དེ་ནས་ཡར་ར་ཅིག་ཐོན་ཚུགས་གི་ད་ཡང་ད་མི་སྣ་ར་དེ་རུ་དེ་ཡེ་ཤེས་པའི་ད་ལྟ་ཞེས་བཤད་གོ་ནོ་གི་འཚོ་བ་གི་ཁྲོད་ནས་རང་གི་བལྟས་ནོ་གི་མྱི་ཆེས་བག་ཆགས་ཟབ་ནོ་གི་མྱི་དེ་ལད་མོ་ཡེ་དེ་ལས་ད་དེ་གི་བརྒྱུད་རིམ་བརྒྱུད་རིམ་བརྒྱུད་ལས་དེ་ལས་ད་འཁྲབ་སྟོན་དུ་སྦྱོང་རྒྱུ་དེ་མོ་ཟིག་རེད། ལགས་སོ་ལགས་སོ་ལགས། ཁྱེད་རང་གི་ལོ་རྒྱུས་ཚོ་ལ་ལྟ་འདུག་དེ་ཆུང་ཆུང་སྐབས་ནས་ལས་དེ་ནས་དགའ་ཤོས་མང་པོ་ཡོད་ནི་རེད། དགའ་ཤོས་ཡིན་ན་དང་པོ་དེ་ནི་གླུ་ལེན་རྒྱུ་དེ་རེད། གཞས་བཏང་ཡ་དེ། རེད། དགའ་ཤོས་གཉིས་པ་དེ་ཡིན་ན་བྲོ་འཁྲབ་རྒྱུ་དེ་རེད། དེ་ནི་ཟེར་གི་འདུག་ཨ། དེ་ཡིན་དུས་ད་དེ་རིང་འཁྲབ་སྟོན་སྐོར་ན་བྲོ་འཆམ་གི་ན་དེ་ཚོ་དཀའ་ལས་ཁག་པོ་འདུག་ཅི་ན་ཁོར་ཡུག་ཆུང་གི་རེད། ཡིན་ན་ཁྱེད་རང་གི་ཡོང་ཁོ་པ་ནང་ལ་ད་ཨ་ཉོ་ང་ཚོ་ཕ་ཡུལ་ལ་ཨ་ཉོ་ཟེར་ན་ཡང་འདྲ་བཞག་གི་ད་ཟླ་ལྔ་དྲུག་ཞིག་རེད་གི་འདུག་ཨ། ཁྱེད་ཚོ་སྟབས་བདེ་གི་མ་རེད། ད་དེ་ན་ང་ཚོ་གི་གཟིགས་མོ་བ་རྣམ་པ་ལ། ལྷ་ས་སྐད་བཤད་པ་ཡིན་ན་གཞས་ཤིག་བཏང་བཞག་ན་ཡང་ན་གླུ་ཞིག་ལེན་བཞག་ན་ག་རེ་འདུག་འགྲིག་གི་ཡོད་རེད་པས། ཡང་ན་ངས་སྙན་ངག་ཟིག་གྱེར་འདོད་ཡིན། སྙན་ངག་ལགས་སོ། སྙན་ངག་ཡིན་ན་དེ་ལས་ཀྱང་ཡག་པོ་ཡོད་རེད་བ། ང་ཚོ་འཁྲབ་སྟོན་པ་རྣམས་ཀྱིས་སྙན་ངག་གྱེར་འདོན་བཟོ་རྒྱུ་ཨ་ཁུ་བྱམས་པས་གོ་མ་མྱོང་ད། ཡ་སྙན་ངག་ཅི་འདྲ་ཞིག་ཡིན་ནས། སྙན་ངག་ང་ཚོ་ཕ་ཡུལ་གི་སྙན་ངག་པ་རྒན་བར་སྟག་རི་ལུ་གི་སྙན་ངག་ཟིག་ཤོ་ལོ་ཀ་ཐུང་ཐུང་ཟིག་ངས་གྱེར་འདོད་ཡིན་པ། རེད་པས། ན་ངས་རོལ་དབྱངས་ཟིག་བཙལ་གོ། དེ་ལ་རྒྱབ་ལྗོངས་རོལ་དབྱངས་དགོས་ནི་རེད། རྒྱབ་ལྗོངས་གི་རོལ་དབྱངས། སྙན་ངག་འདི་ན་རྒྱབ་ལྗོངས་རོལ་དབྱངས་ཡོད་ན་དེ་ལས་ཀྱང་ཡག་པོ་ཡོད་ཀྱི། དེ་ཚོ་གི་ཚོར་བ་ན་རུ་ཏུ། རེད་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 རེད། ཐག་རིང་ནས་ཉན་ན་ངས་གཡང་དཀར་གྱི་འབའ་སྒྲ་ཐོས་ཐུབ། ཐག་རིང་ནས་ཉན་ན་ངས་ནོར་ནག་གི་ངུར་སྒྲ་ཐོས་ཐུབ། ཐག་རིང་ནས་ཉན་ན་ངས་རྟ་མཆོག་གི་འཚེར་སྐད་ཐོས་ཐུབ། ཕ་ཡུལ་ལགས། བོང་སྟག་ཉི་ནུབ་དང་ས་སྲོད་རེ་རེར་མཁའ་མཐའ་ནས་འཚེར་ཡོང་བའི་མཚམས་སྤྲིན་དམར་པོ་དེའི་འོག་ན་ངའི་ཕ་ཡུལ་ཞེས་པའི་འབྲོག་སྡེ་སྨུག་པོ་དེ་ཡོད། ས་མཐའ་ཉིལ་གིན་ཉིལ་གིན་དུ། སྡེ་མཐར་ལྷུང་གིན་ལྷུང་གིན་དུ། ངས་ཁྱེད་རང་ལྷག་ཏུ་དྲན་ཡོང་། ཕ་ཡུལ་ལགས། བོང་སྟག་ཡིད་ངོས་ནས་ཕ་ཡུལ་བོང་སྟག་ཅེས་པའི་ཐ་སྙད་འདི་མཐོང་ན་ངས་ཡང་ཡང་ལྟ་འདོད་ཆེ་སོང་། གླུ་གཞས་ལས་ཕ་ཡུལ་བོང་སྟག་ཅེས་པའི་ཐ་སྙད་འདི་གོ་ན་ངས་ཡང་ཡང་ཉན་འདོད་ཆེ་སོང་། ཕ་ཡུལ་ལགས། བོང་སྟག་ཡག་པོ་འདུག་ཧ་ལས་པ་ཡག་པོ་འདུག་ཡང་དེ་ནས་བསམ་ན་དེ་གི་ཡང་འབྲོག་པ་དེ་ཡིན་ན་འདྲ་ཞིང་པ་ཡིན་ན་འདྲ་དེ་འཚོ་བ་དང་ཕར་འགྲིག་གི་དེ་ན་ཡང་དེ་དཀའ་ལས་ཁག་པོ་ཡོད་ཀྱི་ར། དེ་ལ་དཀའ་ངལ་མི་འདུག་དེ་དྲག་གི། དེ་དྲག་གི། ད་ཁྱེད་རང་ཡང་འཁྲབ་སྟོན་པ་ཞིག་ནས་དཀའ་ངལ་ཆེ་ཤོས་འདྲ་ག་ནས་རེད། དཀའ་ལས་ཆེ་ཤོས་འདྲ་པོ་ཅིག་ཁྱེད་རང་ངོས་ནས་བཤད་པ་ཡིན་ན་གློག་བརྙན་འཁྲབ་པ་ཡིན་ན་འདྲ་དེ་འདྲའི་གི་སྐབས་སུ་ལ་དཀའ་ལས་ཁག་པོ་ཟེར་གི་ན་ར་དཀའ་ལས་ཆེ་ཤོས་འདྲ་འདི་རེད་འདུག་པས། འཁྲབ་ཚིག་གི་ལ་ཁ་ནས། འཁྲབ་ཚིག་དེ་ལ་ཁ་ནས་ད་དཀའ་ངལ་ཙིག་ཟིག་ཡོད་གི། ད་དེ་རྣམ་པ་ར་དེ་ཉམས་འགྱུར་དུ་རུ་དུ་དུ་ར་ཡག་པ་ཟིག་ཡོང་རྒྱུ་མ་རེད་འདོད་ལས། ཙིག་ཟིག་རང་གི། དེ་རེད་དེ་རེད་དེ་རེད་དེ་རེད། འཁྲབ་ཚིག་ཚོ་སྤྱིར་བཏང་ཚང་མ་བློ་ལ་འདེབས་དགོས་ནི་རེད། རེད། བློ་ལ་འདེབས་དགོས་ནི་རེད། དེ་རེད་དེ་རེད་དེ་རེད། ད་དེ་འཁྲབ་ཚིག་དེ་ཁ་རུ་ཨམ་སྐད་ཡིན་ན་ཨམ་སྐད་ནི་ཁམས་སྐད་ཡིན་ན་ཁམས་སྐད་བཟོ་ནས་ད་དེ་འདེབས་དགོས་ནི་རེད། རེད། དེ་ཡིན་དེ་ལས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་དྲག་གི་འདུག་ཁྱེད་རང་ས་གི་ནང་ལ་ཁྱེད་རང་ལ་འཁྲབ་ཚིག་མང་པོ་མི་འདུག་བ། ཚང་མ་ངོ་གི་རྣམ་འགྱུར་དང་ཡར་འགྲོ་མར་འགྲོ་རྐྱང་རྐྱང་རེད་འདུག་བ། རེད། ཁྱེད་རང་དངོས་སུ་དེ་ན་གློག་བརྙན་འཁྲབ་འདུག་དེ་ཁོ་ཚོ་གཞན་པ་གི་དེ་ན་ལ་ཤང་ཀྲང་དང་གཞན་པ་གཉིས་དེ་ན་འདི་བཟོ་འདུག་དེ་ཁྱེད་རང་གི་མིག་ཚོ་ལ་མཐའ་ལ་དེ་མཆི་མ་འདྲ་པོ་ཡོད་འདུག་བ། དེ་དངོས་སུ་དེ་འདྲའི་ན་གྱི་མཆི་མ་ཡོང་ཐུབ་དགོས་ན་དཀའ་ལས་ཁག་པོ་ཡོད་ཀྱི་རེད། དེ་ད་ད་སོ་མ་ཤོག་གི་མྱོང་ཚོར་འདྲ་མཚུངས་གི་དུས། ད་སོ་མ་གི་འཁྲབ་གཞུང་གི་ནང་གི་མི་སྣ་གི་དུས་སེམས་ཁམས་དུ་ཇི་མ་ཇི་བཞིན་དུ་རང་གི་ར་དུ། དུ་དང་དུ་ལྟ་བ་གི་སེམས་ཁམས་དུ་ཡོང་གི་ཞིག་བཏང་ནོ་གི། དེ་བཏང་ན་དེ་རྣམ་པ་དུ་ཐོན་ རང་དུ་ནོ་ཡ་ཞུ་ཚ་དེ་རང་ཤུ་མེད་པ་མི་མཐའ་མཆི་མ་ཡོད་ས་ར། ད་ཆོག་གི་ཡ། སྒོར་མོ་འདི་ག་ས་འདི་ས་ནོ་ལུག་དེ་ཆུག་ག་ཁྱེད་རང་གི་ཁ་མ་ཆི་འདི། ཆོག་ 老人家说，这个钱是作为那些以雪豹养死羊的赔偿。老人家，把钱你先拿着，关于赔偿的事情， 你们按规定解决。 现在必须马上无条件把雪豹放了。把放。 སྐབས་དེ་དུས་ཀྱི་བརྙན་དེ་ཁྱོད་རང་གི་ཐེངས་མ་མང་པོ་འཁྲབ་དགོས་ཤག་ཐེངས་མ་ག་ཚོད་འཁྲབ་དགོས་ཤག་དེ་ལྟ་ང་ཚོ་ཐེངས་མ་བཅུ་ཁ་ཟིག་ད་ཡོང་ཡོད་ཀྱི་རེད། ཡོང་ཡོད་ཀྱི་རེད། རེད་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 རེད། ད་དུ་བྱུང་སྐར་མ་10་ཁ་བོ་དུ་མགོ་ནས་མཇུག་བར་དུ་ད་མྱི་མང་གི་མོ། མི་མང་གི་དེ་དང་ཚ་དྲིས་ད་ཕྱོགས་གཅིག་ནས་མ་འགྲིག་ན་ཡང་འོར་གི་ཡོང་ངེས། དེ་ནས་ཡང་གཅིག་ནས་མ་འགྲིག་ན་འོར་གི་ཡོང་། ད་དེ་གི་ཐེངས་མ་10་ཁ་ཟིག་ཡོང་ཡོད་ཀྱི་རེད། ད་ལྟ་རེད་ད་ལྟ་རེད། ལགས་སོ་ལགས་སོ། ད་མ་འོངས་པ་འདྲ་པོ་ཅིག་ཆགས་ཡིན་ན་ཁྱེད་རང་གི་ཕུགས་བསམ་ཟེར་ན་ཡོད་ན་རེ་བ་ཆེ་ཤོས་འདྲ་ཁྱེད་རང་ངོས་ནས་བཤད་ན་ག་འདི་ཡོད། ད་ཕུགས་བསམ་ཟེར་ན་ད་སྔ་ན་བཤད་ལོ་ནོ་འཁྲབ་སྟོན་གི་དགེ་རྒན་ཟིག་ཨེ་ཉན་ན། ད་རང་ཉིད་ཅག་ཅོག་གི་ད་མཐའ་འཁོར་གི་འཁྲབ་སྟོན་སློབ་ན་འདོད་གོ་ནོ་གི་མྱི་ཚང་མ་ངར་གི་ཚོད་གི་ད་དུ་ཆོ་རོགས་ཟིག་ཨ་ཐ། ད་དུ་འདོད་གོ། ལགས་སོ་ལགས་སོ་ལགས་སོ། ད་དེ་ཡོང་རྒྱུ་རེད་རེད། སྤྱིར་བཏང་ཁྱེད་རང་ཡིན་ན་ངོ་མ་ཆ་རྐྱེན་ཡག་པོ་རེད་བ། ཆེད་དུ་ང་ཚོ་གི་སྒྱུ་རྩལ་གི་སློབ་གྲྭ་དང་སློབ་གྲྭ་ཆེན་མོ་ནང་ནས་ཆེད་ལས་སྦྱོང་མྱོང་ནི་རེད་བ། ཡིན་ན་ཡང་མང་ཚོགས་ས་ནས་མར་འགྲོ་འབྲོག་པ་གི་འཚོ་བ་དེ་ནས་མང་པོ་སྐྱེལ་མྱོང་གི་རེད་བ། དེ་ནས་ཡང་ས་ཆ་མང་པོ་ས་ལ་འགྲོ་ནས་ད་ལྟ་ལ་གློག་བརྙན་འཁྲབ་རྒྱུ་ལ་མང་པོ་འཁྲབ་གི་འདུག་སྔོན་ཆད་ཡིན་ན་སློབ་གྲྭ་ནང་ནས་གར་སྟེགས་གི་ཐོག་ལ་ཡང་གར་སྟེགས་གི་ཟློས་གར་མང་པོ་འཁྲབ་འདུག་བ། རེད། དེ་གི་ད་དེ་ཉམས་མྱོང་ལ་ཡོད། ཆེད་ལས་གི་དེ་གི་རིག་པའི་གཞུང་ལུགས་ལ་སྦྱོང་ཚར་དེ་ལ་ད་མ་འོངས་པ་ང་ཚོ་བོད་གི་འཁྲབ་སྟོན་པ་ཡག་པོ་ཅིག་ཆགས་པ་མ་ཚད་ལ་དགེ་རྒན་ཡག་མོ་ཅིག་ཆགས་ཅིག་གི་དེ་འདྲ་གི་ཅིག་ག་རེ་ཟེར་གི་འདི་ཡོད་ཀྱི་རེད། ཅིག་ཁྱོད་རང་ལ་ཡིད་ཆེས་དེ་ནི་འདུག་པས། རེད། ཡིད་ཆེས་འདུག་ཨ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ།